ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་སེམས་བསྐྱེད་བཟང་པོས་གསལ་བཏབ་སྟེ་གསན་པར་ཞུ། སེམས་བསྐྱེད་ཚོགས་པའི་ནང་ང་ཐུགས་འགན་གནང་མཛད་མཁན་ཚོགས་མི་ལྷན་རྒྱས་ཚང་མ་ལ་འཇུ་ལེ་ཞུ་ཅེས་དང་། དེ་རིང་ང་དང་ཡང་བསྐྱར་མདང་ནས་མཐུད་དེ་རྒྱལ་སྲས་ཞི་བ་ལྷའི་བྱང་ཆུབ་སེམས་དཔའི་སྤྱོད་འཇུག་ལེའུ་10འི་ནང་ནས་ལེའུ་གཉིས་པ། འོ་ད་དེ་བའི་ནང་ནས་ལེའུའི་གཞུང་བཤད་པ་དང་ལེའུའི་མཚན་བསྟན་པ་གཉིས་ཡོད་མཁན་ནང་ནས་ལེའུའི་གཞུང་བཤད་པ་ཡིན་ཀྱག། ད་དེ་བོ་ལ་དེ་ནི་ང་དང་མཆོད་པ་འབུལ་བའི་ཡན་ལག་ཕྱག་འཚལ་བའི་ཡན་ལག་སྐྱབས་སུ་འགྲོ་བའི་ཡན་ལག་སྡིག་པ་བཤགས་པའི་ཡན་ལག་ཞུས་ཏེ་སྣ་ཁ་བཞི་ཡོད་མཁན་ནང་ནས་མཆོད་པ་འབུལ་བའི་ཡན་ལག་སྐབས། མཆོད་པ་འབུལ་བའི་ཡན་ལག་ལ་ཡང་དངོས་སུ་འབྱོར་བའི་མཆོད་པ། ཡིད་ཀྱིས་སྤྲུལ་པའི་མཆོད་པ། སྨོན་ལམ་སྟོབས་ཀྱི་མཆོད་པ། བླ་ན་མེད་པའི་མཆོད་པ། བསྟོད་པ་དབྱངས་ཀྱི་མཆོད་པ་ཞུས་ཏེ་སྣ་ཁ་ལྔ་ཡོད་མཁན་ནང་ནས་དངོས་སུ་འབྱོར་བའི་མཆོད་པ་བཤད་པའི་སྐབས། དངོས་སུ་འབྱོར་བའི་མཆོད་པ་ལ་ཡང་བདག་པོས་ཡོངས་སུ་བཟུང་བའི་མཆོད་པ། བདག་པོས་ཡོངས་སུ་མ་བཟུང་བའི་མཆོད་པ། ལུས་འབུལ་བའི་མཆོད་པ་ཞུས་ཏེ་སྣ་ཁ་གསུམ་ཡོད་མཁན་ནང་ནས། འོ་ད་ང་དང་བདག་པོས་ཡོངས་སུ་བཟུང་བའི་མཆོད་པ་དང་བདག་པོས་ཡོངས་སུ་མ་བཟུང་བའི་མཆོད་པ་གཉིས་ཀ་ཞུས་ཚར་ཏེ་ད་དེ་རིང་ལུས་འབུལ་བའི་མཆོད་པ་ཞུ་ཅེས་སི་སྐབས་ཡིན་ནོག། འོ་ད་དེ་སྐྱོད་པ་སང་ད་ང་དང་ངི་དོན་དག་པོ་རང་ངི་བདག་པོ་འགྱུར་ཡོད་མཁན་ནི་ནོར་རྫས་ཅ་ལག་ཅི་དང་ཅི་ཞིག་རྒྱུ་སྤུས་ཀ་དག་པོ་ཡོད་པ་ཡིན་ན་ཡང་དེ་ཚང་མ་ཕུལ་ས་འོ་ད་དེ་ནི་ང་དང་ཞིང་དམ་པ་སྐྱབས་གནས་དཀོན་མཆོག་གསུམ་ལ་ཕུལ་ལེ། ཅི་ཕིའ་ཕུལ་ལེ་ཞུ་ན་རང་གཞན་ཚང་མའི་ཕིའ་དེ་ནི་བདེ་སྐྱིད་ཐོབ་ཅེས་སི་བྱང་ཆུབ་པའི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཅེས་སི་ཕིའ་ཕུལ་ལེ་གསུངས་ཏེ། ད་དེ་ཁ་ནི་ང་དང་བདག་པོས་ཡོངས་སུ་མ་བཟུང་བ་ཞུ་ན་མཉམ་པོ་རང་ངི་ཉར་ར་བཅོས་ཏེ་ཉར་ཏེ་མེད་མཁན་སུ་ཞིག་ང་དང་ངི་བདག་པོ་གྱུར་ཏེ་མེད་མཁན་ནི་འོ་ད་ང་དང་འཇིག་རྟེན་འདིའི་ཁམས་གཅིག་པུ་ཞིག་མེད་པ་འཇིག་རྟེན་ནི་ཁམས་གཞན་དང་གཞན་དུ་ཡང་འོ་དེ་ནི་ཡོད་མཁན་ལྷ་དང་ཀླུའི་འཇིག་རྟེན་ནི་ཁམས་དེ་མ་ཚད་པའི་ང་དང་དེ་ནི་དག་ས་ཡི་མི་མཇེད་འཇིག་རྟེན་གྱི་ཁམས་གཅིག་པུ་ཞིག་མིན་པ་འོ་ད་དེ་ནི་འཇིག་རྟེན་ནི་ས་ཕྱོགས་གཞན་དང་གཞན་དུ་ཡོད་མཁན་ནི་རི་ར་བ་བྲག་འོ་དེ་ནི་དེ་མིན་པ་ད་ཅིག་ང་དང་མཚོ་དང་རྫིང་བུ་ངང་པ་ཤིན་ཏུ་སྐད་སྙན་པ་ལ་སོགས་པའི་ཡུལ་མཛེས་ཤིང་ཡིད་དུ་འོང་བ། འོ་དེ་ནི་མེ་ཏོག་གི་རྣམ་པ་མང་པོ་ཅི་དང་ཅི་ཞིག་ཡོད་པ་ན་དེ་ཚང་མ་དེ་ནི་ག་ཟུག་ང་དང་ད་ཞིང་དམ་པ་དེ་ནི་སྐྱབས་ཡུལ་དཀོན་མཆོག་གསུམ་ལ་ཕུལ་ལེ་གསུངས་ཏེ། དེ་ནི་དེ་ཙོགས་སེ་ང་དང་ཐུགས་བསམ་གྱི་སྒོ་ནས་ད་དོན་དག་པོ་རང་གྱུར་ཏེ་མེད་མཁན་ནི་ནོར་རྫས་འོ་དེ་ནི་དངོས་པོ་རིགས་ཅི་དང་ཅི་ཅིག་ཡོད་ན་དེ་སྤུས་ཀ་དག་པོ་རིགས་ཚང་མ་རང་ཡིན་བསམ་མཁན་ནི་ཐུགས་བསམ་ནང་རགས་ཏེ་འོ་ད་ཕུལ་དགོས་ས་ནོག། ད་ཅི་ཕིའ་ཕུལ་དགོས་ས་ནོག་ཞུ་ན་རང་ཚོགས་གཉིས་སྒྲིབ་པ་རྫོགས་ཅེས་སི་ཕིའ་ཕུལ་དགོས་ས་ནོག་གསུང་བ་མཛད་དེ་འདུག་བ། འོ་དེ་སྐྱོད་པ་ས་ནས་ད་ང་དང་ག་ཟུག་ང་དང་ཡིད་ཀྱིས་སྤྲུལ་པའི་མཆོད་པའི་གནས་སྐབས་ལ་དེ་ནི་ག་ཟུག་ད་རང་ངི་ཐུགས་བསམ་མི་ནང་ནས་བློ་ཡིས་བླངས་ཏེ་ཐུབ་པ་ཁྱེད་ཀྱི་མཆོག་སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན། ད་ངས་ཡིན་བསམ་མཁན་ནི་ཐུགས་བསམ་ནང་རགས་ཏེ་ངེད་ཅག་འོ་ད་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་འོན་ལ་དེ་ཙོགས་སེ་ང་དང་མཆོད་པའི་དངོས་པོ་རིགས་རྒྱལ་ལ་རིགས་ཚང་མ་ཕུལ་ན་དེ་ནི་ཅི་ཆ་ཞུ་ན། ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེར་དགོངས་བདག་གི་འདི་བཞེས་ཤིག་ཟེར་ཏེ་ངེད་ཅག་འོ་ད་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་འོན་ཡོན་གནས་དམ་པ་གྱུར་ཏེ་ཡོད་ཀའོ། ཡོན་གནས་དམ་པ་ཞུ་མཁན་པོ་གཙོ་བོ་དེ་ནི་ང་དང་གཡོ་སྒྱུ་མེད་པའི་དེ་ནི་མ་དྲང་པོ་ཞིག་ཡིན་གསུངས་འདུག་ད་སྤྱིར་བཏང་ནས་གཡོ་སྒྱུ་ཞུ་མཁན་པོ་ཅི་ཡིན་ཀྱང་ཞུ་ན་གཡོ་བ་ཞུ་ན་རང་ང་ཙམ་ཞིག་སྐྱོན་དེ་ནི་ང་དང་མ་འགྲིག་མཁན་ནི་རིགས་ཤིག་ཡོད་ན་དེ་ཚང་མ་སྦས་ཏེ་བོར་ཅེས་ལ་གཡོ་བ་ཞུ་ཀྱང་། དེ་ནི་སྒྱུ་བ་ཞུ་ན་མཉམ་པོ་ད་རང་ང་ ཡོན་ཏན་ནི་རིགས་ཤིག་ཅང་གང་མེད་ན་ཡང་མི་ནང་པ་ལ་ནི་ཡོན་ཏན་ཡོད་མཁན་ནི་ཚུལ་བསྟན་ན་མཛད་མཁན་ཀུན་ལ་སྒྱུ་བ་ཞུ་ཀྱག་ཧ་ལ། སོང་པ་སང་ན་གཡོ་བ་དེ་ཟུག་གི་ང་དང་སྐྱོན་པོ་སྐབས་སེ་མི་ཡང་མགོ་སྐོར་བཏང་ཅེས་དང་། འོ་ད་དེ་ནི་ང་དང་རང་ཡོན་ཏན་པོ་མེད་ན་ཡང་ཡོད་མཁན་ནི་ཚུལ་བསྟན་ཏེ་མི་ཡ་དེ་ནི་ང་དང་ཡ་ད་ཡིན་འགྲོ་སྤྱི་ཚོགས་ཤིག་ཡིན་འགྲོ་ཅི་ཚང་མ་དེ་ནི་མགོ་སྐོར་བཏང་ཅེས་པོ། འོ་ད་དེ་བོ་ལ་གཡོ་སྒྱུ་ཞུ་ཀྱག་ད་དེ་ཙོགས་སུ་དེ་ནི་གཡོ་སྒྱུ་མེད་མཁན་ནི་ཡོན་གནས་དམ་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉིད་ཅག་འོ་ན་རང་ང་དེ་ནི་ཐུགས་རྒྱུད་དེ་དྲི་མ་མེད་མཁན་ནི་ཡོན་ཏན་པོ་ཡོད་མཁན་ལ་ཡོད་མཁན་ནང་བཞིན་ང་ཅག་འོ་ད་ཐུགས་བརྩེ་བ་ཆེན་པོའི་ཐོག་པའི་ཁ་ནས་ང་ཅག་ཡི་ཕུལ་མཁན་པོ་ཚང་མ་ཉིད་ཅག་མནའ་མ་མཛད། དེ་བོ་རྣམས་ནི་ང་ཅག་ཚོགས་གཉིས་སི་རྫོགས་ཏེ་སྒྲིབ་གཉིས་སི་སྒྲིབ་པ་སྦྱངས་སོ་དེ་ནི་ང་ཅག་མཐར་ཐུག་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པ་དེ་ཐོབ་ཅེས་སི་ཕིའ་ཉིད་ཅག་ཕུལ་ཏེ་ཡིན་གསུང་བ་མཛད་མཁན་པོ། འོ་ད་གཙོ་བོ་ཡིད་ཀྱིས་སྤྲུལ་པའི་མཆོད་པ་ཞུ་མཁན་པོ་ཡིན་ཀྱག་ད་དེ་ནི་ང་དང་ཅི་ཆོག་ག་རེ། ཡང་ན་དེ་བོའང་ཞུ་ནོག་ཧ་ལ་ལེ། ང་དང་བདག་པོས་ཡོངས་སུ་མ་བཟུང་བའི་མཆོད་པ་ཞུས་ཏེ། ད་དེ་རིང་ང་དང་ལུས་འབུལ་བའི་མཆོད་པ་ཞུ་ནོག་ད་ལུས་འབུལ་བ་ཞུ་ན་ད་བདེན་པའི་ཨི་ཚང་མ་ཅི་ཕིའ་ཡིན་ཀྱག་ཞུ་ན། སྤྱིར་བཏང་ནི་ང་དང་ནོར་ཅ་ལག་སི་རིགས་ཤིག་གཞན་ལ་སྦྱིན་པ་བཏང་ཅེས་ཡིན་ན་དེ་བོ་ང་དང་བཏང་ཐུབ་ཅེས་ལ་ཁག་པོ་ཡིན་ཀྱག་ད་དེ་ན་ནང་རང་ཡང་དེ་ནི་ཙམ་ཞིག་ཐག་ཉེ་མོ་གྱུར་ཏེ་དེ་བོ་དེ་སང་དེ་ནི་བཏང་ཅེས་ལ་ཁག་པོ། ནོར་ཅ་ལག་ན་ནི་ཡང་རིན་ཆེན་མོ་ཞིག་ཡིན་ན་དེ་བས་སང་བཏང་ཅེས་ལ་ཁག་པོ། ད་དེ་བས་སང་ཚ་ལགས་པའོ་རང་ཡང་དེ་ནི་མ་ནི་དག་ས་ཚག་པ་པ་ང་དང་གཅེས་སྤྲས་བཅོས་སེ་བོར་མཁན་ཉ་ར་བཅོས་སེ་བོར་མཁན་ནི་གཟུགས་པོ་ཁྱེར་ཏེ་ན་དེ་བས་སང་བཏང་ཅེས་ལ་མ་ཁག་པོ་ཡིན་ཀྱག་ད་སོང་པ་སང་བདེན་པའི་ང་དང་ཚོགས་བསགས་སྒྲིབ་སྦྱང་བཅོ་ཅེས་སི་ཕིའ་ཨི་ཙོགས་སེ་ད་རང་ཡི་གཟུགས་པོ་ཙོགས་ཤིག་ཡིན་པ་ཡིན་ན་ཡང་དེ་བོ་ལ་མ་ནི་ཕངས་པ་མེད་པ་ལུས་ཡང་སྦྱིན་པ་བཏང་དགོས་སེ་གསུང་བ་མཛད་མཁན་པོ་ཡིན་ཅེས་འདུག་བ། འོ་ད་དེ་བོ་ལ་དེ་ནི་སྤྱོད་འཇུག་གི་ནང་ག་ཟུག་གསུངས་སོ་ཀྱག་ཞུ་ན། རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། སེམས་དཔའ་མཆོག་རྣམས་བདག་ནི་ཡོངས་བཞེས་ཤིག། གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི། གསུང་བ་མཛད་དེ་འདུག་བ། འོ་ད་དེ་ནི་བདེན་པའི་ང་དང་ད་ཅི་ཞུ་ཆོག་ག་རེ། རྒྱལ་བ་ཞུ་མཁན་པོ་མགོ་མ། ད་བདུད་བཞིའི་གཡུལ་ལས་རྒྱལ་བ་ན་རྒྱལ་བ་ཞུ་ནོག་ད་རྒྱལ་བ་བདུད་བཞི་ཉོན་མོངས་པའི་བདུད། ཕུང་པོའི་བདུད། འཆི་བདག་གི་བདུད། ལྷའི་བུའི་བདུད་ཞུས་སེ་ད་དེ་ཚང་མ་ན་ཐར་ཏེ་ཡིན་མཁན། དེ་ཚང་མ་ན་རྒྱལ་ཁ་ལོན་ཏེ་ཡིན་མཁན། འོ་དེ་བོ་ལ་དེ་ནི་ང་དང་དེ་ཚང་མ་བཅོམ་ཚར་ཏེ་ཡོད་མཁན་མེད་པར་བཅོས་ཚར་པ་དེ་བོ་ལ་རྒྱལ་བ་ཞུ་ཀྱག་ད་རྒྱལ་བ་སངས་རྒྱས་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས། འོ་ད་དེ་དང་དེ་ཡི་ཐུགས་ཀྱི་སྲས། འོ་དེ་ཡི་སྲས་ཞུ་ན་ཐུགས་སྲས་བྱང་ཆུབ་སེམས་དཔའ་ཞུ་ནོག་ད་ཐུགས་སྲས་བྱང་ཆུབ་སེམས་དཔའ་ཉིད་ཅག་ཚང་མ་ལ། བདག་གིས་ནི་ཞུ་ན་མཉམ་པོ་ཉིད་ཅག་ཚང་མ་ཅི་གྱུར་ཏེ་ཡོད་དེ་ནོག་མཆོད་པ་ཕུལ་སའི་ཡུལ་བོ་གྱུར་ཏེ་ཡོད་དེ་ནོག་ད་ང་དང་ཕུལ་མཁན་བོ་སུ་ནོག་ཞུ་ན་ཕུལ་མཁན་བོ་ང་ཅག་རང་ང་དང་རང་སུ་ཚོགས་བསགས་སྒྲིབ་སྦྱང་བཅོས་ན་བཅོ་མཁན་བོ་བདག་གིས་ནི། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི་གསུངས་སུ་འདུག་བ། ད་ཉིད་ཅག་ཚང་མ་ལ་ང་ཅག་ཕུལ་མཁན་ནི་མི་བོ་ནི་དག་ས་ང་ཅག་རང་ང་ཡོད་མཁན་ནི་དག་ས་ཐོབ་སེ་ཡོད་མཁན་སྐྱེ་བ་ལེན་ཏེ་ཡོད་མཁན་ནི་མི་ཚེ་འདི་ནས་ཁ་ལེན་ཏེ་ཡོད་མཁན་ནི་མི་ལུས་ཡ་མི་ཡི་ལུས་རྟེན་འདི་ན་བའི་རང་ཡིན་ནའང་འདྲ། ཡ་མེད་ན་ཀུན་ཏུ་སོང་ན་མཉམ་པོ། མ་འོངས་པ་མྱོང་བྱ་ཅན་ནི་དུས་ཟེར་ན་ང་ཅག་ལུས་རྟེན་བཟང་པོ་ཙམ་ཞིག་བླངས་ནའང་ཞུ་ནོག་ཅེ། ད་དེ་ཚང་མ་ཁྱེར་ཏེ་ན་དེ་ནི་ཐམས་ཅད་དུས་རྒྱུན་དུ་ཞུས་སེ་གཏན་དུ་དབུལ་བར་བགྱི་ཞུ་ན་དེ་ནི་ངས་མྱོང་བྱ་ཅན་ནི་དུས་ཀུན་ན་ཉིད་ཅག་འོང་ལ་དག་ས་ཡི་གཟུགས་པོའང་ཁ་ནས་ཕན་ཐོགས་བྱ་ཅན་ཅིག་ཅི་དང་ཅི་ཅིག་གི་བཟང་པོའི་རིགས་ཡོད་ན་ཡང་ཕུལ་ལེ་ལ་ཡོང་བྱ་ཅན་ནི་མ་འོངས་པའི་སྐྱེ་བ་ཚང་མའི་ནང་ངས་ཡི་བོ་ཕུལ་ལེ་གསུངས་སེ་དབུལ་བར་བགྱི། སེམས་དཔའ་མཆོག་རྣམས་བདག་གིས་ཡོངས་བཞེས་ཤིག་གསུངས་འདུག་བ། ད་ཕུལ་པ་སང་ན་དེ་བས་བྱས་སེ་དེ་ནི་སེམས་ཅན་གྱི་དོན་ཁོ་རང་གཅིག་པོ་ཐུགས་བསམ་ས་ལ་མཛད་མཁན་སེམས་ཅན་ནི་དོན་ཁོ་རང་གཅིག་པོ་ཁྱེར་ཏེ་ན་དགོངས་ས་མཛད་མཁན་ཐུགས་བརྩེ་བ་ཆེན་པོ་ཞུ་ནོག་ད་སེམས་དཔའ་ཆེན་པོ། འོ་སེམས་དཔའ་ཆེན་པོ་མཆོག་ཏུ་སེམས་དཔའ་ཆེན་པོ་ཞུ་ན་མཉམ་པོ་ད་བདེན་པའི་ང་དང་ད་དེ་བའང་གསུངས་འདུག་བ། ད་ང་དང་འགྲོ་མང་གི་མཐའ་བསྐལ་མང་གི་ཡུན་བྱ་དཀའ་བའི་སྤྱོད་པ་ཞུས་སེ་ད་བདེན་པའི་ང་དང་འགྲོ་བ་སེམས་ཅན་ཚང་མའི་དོན་པོ་ཁྱེར་ཏེ་ན་དུས་ཐུང་ཅིག་གི་ནང་ང་བཅོས་ཏེ་མིན་པ་མ་ནི་སེམས་ཅན་ལ་མཐའ་མེད་པ་དེ་ཚང་མའི་ཁྱེར་ཏེ་ན་འགྲོ་དོན་པོ་དུས་མ་ནི་ཡུན་རིང་མོ་ནང་གོ། འགྲོ་བ་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པ་དུས་ཡུན་རིང་མོའི་ནང་གོ། དེ་ལས་པོའང་ཁྱེར་ཏེ་ན་དེ་ནི་མཛད་པ་འཕྲིན་ལས་པོའང་མ་ནི་ང་དང་བཅོ་ཅེས་ལ་མ་ཁག་པོ་ཡིན་མཁན་བྱ་དཀའ་བའི་སྤྱོད་པ་ཞུས་ཏེ་ད་ང་དང་དབུ་དང་ཡན་ལག་ལ་སོགས་པ་ སྦྱིན་པ་བཏང་པའི་གནས་སྐབས་ན་ཡང་སྦྱིན་པ་བཏང་ཕོད་ཅེས་ཡིན་མཁན་ནི་གཏོང་སེམས་ཁྱད་པར་ཅན་དང་ལྡན་ཏེ་ཡོད་མཁན་ཞུ་ནོག། ད་དེ་བོ་ལ་སེམས་དཔའ་ཆེན་པོ། སེམས་དཔའ་མཆོག་རྣམས་དང་། བདག་ནི་ཡོངས་བཞེས་ཤིག་ཞུ་ན་མཉམ་པོ་སེམས་དཔའ་མཆོག་ཏུ་གྱུར་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉིད་ཅག་ཡང་ཚང་མས་ཁྱེར་ཏེ་ན་ད་ང་ཞ་ཕུལ་མཁན་ནི་ཡིན་ན་ལུས་པོ། མ་འོངས་པ་ཙམ་ཞིག་སྐྱེ་བ་ལེན་ན་ནང་དེ་བའི་གནས་སྐབས་ན་འོ་ད་འདི་དེ་ནི་ང་ཉིད་ཅག་ཚང་མས་ག་ནི་མེད་པ་ཕུལ་མཁན་པོ་ཚང་མ་བསྣམས་ས་མཛད་ཞུ་ཡོད་ཀྱག་ད། ངོ་ཡོངས་བཞེས་ཤིག། གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི་ཞུ་ཟེར་ད། ཐུགས་བརྩེ་བ་ཆེན་མོ་ན་མཉམ་པོ་རག་ས་ད་ང་ཞའི་ཡི་བོ་ཁྱེར་ཏེ་ན་ཚོགས་བསགས་སྒྲིབ་སྦྱང་གི་ཕི་ཡ་ད་ག་ནི་མེད་པ་བསྣམས་ས་མཛད། འོ་ད། དེ་བསྣམས་སའི་སྟེང་ནས་དེ་ནི་ཅི་ནོག་ཞུ་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉིད་ཅག་ཡང་ཚང་མས་ད་ང་ཞ་ཡི་ཕུལ་མཁན་ཚང་མ་ཁྱེར་ཏེ་ན་ད་ཐུགས་རྗེ་ཆེན་པོ་ནང་རག་སྟེ། ད་ཉིད་ཅག་འོ་ནས་བསྣམས་སའི་གནས་སྐབས་སའི་ནང་ང་ད་ང་དང་ཡིན། ད་ང་ཞའི་སྒོ་གསུམ་མའི་ཐོག་པའི་ཁ་ནས་ཕུལ་མཁན་ནི་མཆོད་པ་བོ། དེ་བོ་ཁྱེར་ཏེ་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉིད་ཅག་ཡང་ཚང་མས་བསྣམས་པ་སང་དེ་བོ་བསྣམས་སའི་སྟེང་ནས་ང་ཞ་ག་ཟུག་ཞིག་གྱུར་ཅིག་ཟེར་ན་ད་ཉིད་ཅག་ཚང་མས་དེ་ནི་གཡོག་པོ་ཙོགས་ཤིག་ག་ཉིད་ཅག་ཚང་མས་ཞབས་ཕྱི་ཙོགས་ཤིག་ག་འོ་ད་ང་ཞ་ཚང་མ་ག་ནི་མེད་ད་གྱུར་ཅིག་ཟེར་ཏེ་ད་དེ་བོ་སྨོན་ལམ་མི་ཚུལ་ལ་གསུང་བ་མཛད་དེ་འདུག་ལེ། ད་དེ་ཟུག་གི་ཐུགས་བསམ་ན་རག་སྟེ། འོ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་འོན་ལ་རང་གི་དག་ས་ང་དང་གཟུགས་པོ་ཙོགས་ཤིག་ཡིན་ནའང་འོ་ད་དེ་བོའི་ཕི་ཡ་དེ་ནི་ཕུལ་ལ་མཛད་གསུངས་ཏེ་ཀྱང་། ད་ཡི་ཁ་ནས་བདག་ནི་ཁྱོད་ཀྱིས་ཡོངས་སུ་བཟུང་བ་ན། སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱིད། སྔོན་གྱི་སྡིག་ལས་ཡང་དག་འདའ་བགྱིད་ཅིང་། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ་གསུངས་འདུག། ད་བདག་ནི་ཞུ་ན་མཉམ་པོ་ང་དང་དག་ས་ཡི་ཁ་འཁོར་བའི་ནང་འཁོར་ཏེ་ཡོད་མཁན་ནི་སེམས་ཅན་ཐ་མལ་པ། བདག་རང་ཉིད་ཞུ་ནོག། ད་སོང་པ་སང་འཁོར་བའི་ནང་འཁོར་དགོས་ཤེས་ཅན་ནི་གཙོ་བོ་དེ་ནི་ང་དང་དག་ས་སྤྱིར་བཏང་ད་ཉོན་མོངས་པ་ལྔ་གཙོ་བོ་བཅོས་ཏེ་འགྲོ་བ་རིགས་ལྔ་ཡང་ན་ཉོན་མོངས་པ་དྲུག་གཙོ་བོ་བཅོས་ཏེ་འགྲོ་བ་རིགས་དྲུག་གི་ནང་སྐྱེ་ནོག་པ། ད་དེ་ན་ན་ང་དང་མི་ཙོགས་ཤིག་ཆ་བཞག་ན་དེ་ནི་ཉོན་མོངས་པ་འདོད་ཆགས་ཤུགས་ཆེན་མོ་ཡོད་མཁན་བེ་བྱས་ཏེ་མིའི་ནང་ཁོ་སྐྱེ་བ་ལེན་འདུག་བ། འོ་ད་དེ་ཙོགས་ཤིག་ང་ཞ་མིའི་ལུས་རྟེན་ནས་སྐྱེ་བ་ལེན་ཏེ་ཡོད་མཁན་ནི་སེམས་ཅན་ཙོགས་ཤིག་ཡིན་ནའང་ཨིའི་ལུས་རྟེན་ནས་སྐྱེ་བ་ལེན་ཅེས་པོ་འདོད་ཆགས་ཀྱི་བྱས་ཏེ་ཡིན། ད་འདོད་ཆགས་ཀྱི་ནང་ནས་ཡང་གཙོ་བོ་དེ་ནི་གཏི་མུག་ལ་ཐུག་སྟེ་ཡིན། དེ་གཏི་མུག་པའི་བྱས་ཏེ་ད་འཁོར་བའི་ནང་འཁོར་བ་སང་འོ་ད་ང་ཞ་འཁོར་བའི་ནང་འཁོར་ཏེ་ཡོད་མཁན་ཞུ་ནོག། ད་ང་ཞ་ཚང་མ་བདག་ནི་ཁྱེད་ཀྱིས་ཡོངས་བཟུང་བས་ཞུ་ན་མཉམ་པོ་ད་ཕུལ་ཅེས་ཅན་ནི་ཡུལ་དམ་པ་མཆོག་ཏུ་གྱུར་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉིད་ཅག་རང་ཚང་མས། ཡོངས་བཟུང་ནས་ཞུ་ན་མཉམ་པོ་ཐུགས་བརྩེ་བ་ཆེན་པོ་སེམས་ཅན་ཚང་མ་ལ་དེ་ནི་ཁྱབ་སྟེ་ཡོད་མཁན་ནི་དེ་སྙིང་རྗེ་ཆེན་པོ། དེ་བས་ཉིད་ཅག་ཚང་མ་སྙིང་རྗེ་ཆེན་པོ་ནང་རགས་ཏེ་ཞུ་ཀྱག་ད། ཡོངས་སུ་བཟུང་བས་ན། སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱིད། ད་ཉིད་ཅག་ཚང་མས་དུ་ཚུགས་ཐུགས་བརྩེ་བ་ཆེན་པོ་ཞུ་ན་མཉམ་པོ་ང་ཞ་ག་ཟུག་ང་དང་འཁོར་བའི་སེམས་ཅན་ལ་བརྩེ་བ་སྙིང་རྗེ་ཆེན་པོ་ཞིག་ནང་མཉམ་པོ་རགས་ཏེ་འོ་ད་ཨི་ཟུག་བ་ང་དང་འབྲེལ་གྱུར་ན་མཉམ་པོ། ད་སྲིད་ན་མི་འཇིགས་གསུངས་འདུག་ད་སྲིད་པ་ཁམས་གསུམ་འཁོར་བའི་ནང་ད་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་ཡང་མ་ནས་མ་འཇིགས་ག། སྡུག་བསྔལ་ཚང་མ་ལ་འཇིགས་པ་མ་ནས་མེད་པ། འོ་ད་ཉིད་ཅག་ཚང་མས་བདེན་པའི་བརྩེ་བ་ཆེན་པོ་ཞིག་ན་མཉམ་པོ་ཉིད་ཅག་ནང་འབྲེལ་ཤུགས་ཆེན་མོ་ཞིག་ང་ཞ་གྱུར་ར་ན་དེ་ནི་ང་ཞ་ཡི་ཕུལ་མཁན་བོའང་ཁྱེར་ཏེ་ན་སྲིད་པ་ཁམས་གསུམ་འཁོར་བའི་ནང་བརྩེ་བ་ཅི་ཆོག་ག་རེ་སྡུག་བསྔལ་མ་ནས་མེད་མཁན་ཅིག་སྡུག་བསྔལ་ལས་འཇིགས་སྣང་མ་ནས་མེད་མཁན་ཅིག་ད་སེམས་ཅན་ཐམས་ཅད་ལ་ནི་ཅི་ཆོག་ག་རེ་ད་ཕན་ཐོགས་ཅེས་སི་ཕི་ཡ་གནས་སྐབས་དང་མཐར་ཐུག་གི་བདེ་བ། འོ་དེ་སོང་པ་སྲིད་ན་མི་འཇིགས་ཕན་པར་བགྱིད། ད་ང་ཡི་སང་དེ་ནི་སེམས་ཅན་ཚང་མ་ལ་ཕན་ཐོགས་ཅེས་དོན་གྱི་ལས་ཤིག་བཅུ་ཉན་ཅེས་རག། སྔོན་གྱི་སྡིག་ལས་ཡང་དག་འདའ་བགྱིད་ཅིང་། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། དེ་སོང་པ་སང་ང་ཞ་ཡིན་ད་བདེན་པའི་མ་ནས་ཁའོ་མ་མི་སྡིག་ཅན་ཅིག་ཡིན། དེ་རིང་སང་དེ་ནི་མ་ནས་སྐྱེ་བ་མང་པོའི་སྔོན་ལ་ང་ཞ་སྡིག་པ་མ་མང་པོ་བསགས་ཏེ་ཡོད་མཁན་ཅིག་ཡིན། ད་ཡིན་ནའང་ཉེ་ཞ་འོ་ནས་ཐུགས་བརྩེ་བ་ཆེན་པོ་ནང་རག་ས་ན་མཉམ་པོ། ང་ཞའི་དེ་ནས་དག་ས་ཚགས་པ་བསགས་ཏེ་ཡོད་མཁན་ནི་སྐྱེ་བ་ནས་ཚེ་རབས་མང་པོ་ནས་དག་ས་ཚགས་པ་བསགས་ཏེ་ཡོད་མཁན་ནི་ད་སྒོ་གསུམ་གྱི་སྒོ། ཀའོ་ལུས་ཀྱི་སྒོ་ངག་གི་སྒོ་ཡིད་ཀྱི་སྒོ་ཚང་མ་ནས་སྡིག་པ་མི་དགེ་བ་མ་ཙམ་ཞིག་ཡོད་མཁན་པོ་ཚང་མ་དེ་ནས་ཀའོ་ཁྱེར་ཏེ་ན། མ་ནས་ང་ཞའི་ད་ནས་ཕར་ན་སྡིག་པ་མི་བསགས་ཅེས་སི་ཁས་ལེན་དམ་བཅའ་བཅོས་ཡིན། ཀའོ་ཁྱེར་ཏེ་ན་ཉེ་ཞ་ཚང་མར་ཐུགས་བརྩེ་བ་ཆེན་པོ་ནང་རག་ས་ང་ཞ་བྱིན་རླབས་དང་དངོས་གྲུབ་ཐོབ་མཁན་པའི་བཞག་སྟེ། དེ་མ་ཚད་པའི་ཡོང་ཅེས་ཅན་ནི་དུས་ཀུན་ནས་ནའང་ང་ཞེ་ཐག་བཅད་དེ་དེ་ནས་ལན་ཆད་མི་སྐྱེད་དོ་ཞུ་ན་མཉམ་པོ་ཕྱིན་ཆད་དང་ང་ཞེ་ཨི་ཙོགས་སེ་སྡིག་པའི་ལས་པོ་མི་ཅོ་ཅེས་སི་ཕི་ཡ་ཁས་ལེན་དམ་བཅའ་བོར་རེ་བླ་མ་མཁྱེན། དེ་སོང་པ་སང་ད་ཆགས་སྡང་རྨོངས་གསུམ་མི་བཞག་སྟེ་དེ་ནས་ག་ཟུག་ལས་མང་པོ་ཞིག་བསགས་པའི་སྡིག་པ་མི་དགེ་བ་དེ་ཚང་མ་ང་ཞ་སྲོག་ལ་འབབ་ན་ཡང་ང་ཞེ་ཐག་བཅད་དེ་ང་ཞེ་མི་ཅོ། དེ་སོང་པ་སང་ད་དེ་ཟུག་གི་ཁས་ལེན་དམ་བཅའ་ནའང་རག་སེ་ད་ང་ཞེ་དག་ས་ལུས་ལོངས་སྤྱོད་ཙམ་ཞིག་ཕུལ་ཏེ་ཡོད་ནའང་དེ་ཕུལ་མཁན་པོ་ངེད་ཅག་ཚང་མས་ནམ་ས་མཛད་དེ་ད་འོ་དེ་གསུང་བ་མཛད་དེ་ཅི་འདུག་སོང་པ་སང་། ད་སྤྱི་ཡོངས་ནས་ང་དང་བདེན་པའི་ཚོགས་བསགས་སྒྲིབ་སྦྱང་རྒྱལ་ལ་ཞིག་འགྱུར་ཅེས་སི་ཕི་ཡ། དེ་ནས་བདེན་པའི་ང་དང་སྒྲིབ་པ་མང་པོ་ཞིག་ཡོད་དེ་ནོག་དེ་ཚང་མ་དག་དགོས་ས་ཀྱག་འོ་ད་དེ་དག་ཅེས་སི་གཉེན་པོ་དེ་ནང་ནས་གཙོ་བོ་དེ་ནས་ཉོན་མོངས་པ་སེར་སྣ་ཤུགས་ཆེན་མོ་ཡོད་མཁན་པའི་ཅེས་སི་དེ་བའི་གཉེན་པོ་འོ་ད་ང་དང་ཨི་ཙོགས་སི་ལུས་ལོངས་སྤྱོད་ཚང་མ་ཕུལ་ལ་མཛད་དེ་འགྱ། ད་དེ་ན་ནང་ཚོགས་བསགས་སྒྲིབ་སྦྱང་རྒྱལ་ལ་ཆ་ཅེས་སི་ཕི་ཡ་དེ་ན་རང་གི་ལུས་པོ་ཕུལ་དགོས་ཟེར་ཟེར་ཏེ་གསུངས་འདུག་ཨ། ད་རང་གི་ལུས་པོ་དངོས་སུ་ཕུལ་ཐུབ་ན་ད་དེ་བས་སང་མ་ནས་ང་དང་འཇིགས་པོ་ང་ཅན་ཡིན་ཀྱག་མེད་ན་ཡང་རང་གི་ལུས་པོ་ཕུལ་མཁན་ནི་ཐུགས་བསམ་བཟང་པོ་ན་རགས་ཏེ་ཕུལ་ཐུབ་པ་ན་དེ་བོ་དེ་བས་སང་དེ་ནི་ང་དང་མ་ནི་ལུས་ལ་དམིགས་ཏེ་ད་དགེ་བ་ཞིག་བསགས་ཐུབ་པ་མེད་ནའང་དེ་བས་སང་། དེ་ནི་རྒྱལ་ལ་གྱུར་ཅེས་ཡིན་ནོ་གསུངས་པ་སང་ད་སང་ང་དང་ཚོགས་བསགས་སྒྲིབ་སྦྱང་ཅོ་ཅེས་སི་མཎྜལ་ལེན་ན་སྐབས་ན་ཡང་བདག་གི་ལུས་ལོངས་སྤྱོད་དགེ་བའི་རྩ་བ་རྣམས་མཆོད་པར་འབུལ་ལོ་བཞེས་སུ་གསོལ་ཟེར་ཏེ་གསུངས་འདུག་ཨ། འོ་དེ་གསུངས་པ་ངའི་ལུས་པོ་རང་ཉེ་ཞ་ཚང་མ་ལ་ཕུལ་ལེ། ཨི་ཚང་མ་རྒྱལ་ལ་ཅི་ཞིག་ཡོད་ན་ནམ་ས་ནམ་ས་མཛད་ཟེར་ཏེ་ད་གཙོ་བོ་དེ་ནི་ང་དང་དམིགས་པ་ཅོས་སེ་ཕུལ་རང་ནོ། གསུངས་པ་སང་ད་ཡིབ་ན་སྐབས་ན་མདང་ཞུ་ཁ་ན་ཙོགས་ལ་ཡིན་ནོག་ད་ཁ་ཅིག་གིས་ད་བདེན་པའི་ཨི་ཙོགས་སི་དམིགས་པ་ཞིག་ཅོས་སེ་ཕུལ་ན་དེ་ནས་ཅང་ཕན་ཐོགས་ཤིག་ཡོད་ད་ཡེ་བསམ་ཁ་ནས་ཐུགས་བསམ་ནང་ཡོང་ཤེས་ཅེས་སོ་ནོག་ཡིན་ནའང་དེ་ཟུག་མ་ནས་མིན་ཀྱག་ཅི་ཡ་ཞུ་ན་དེ་ནས་མདང་མགོ་མ་ཨི་ཁ་གསུངས་ཏེ་ཡོད་མཁན་ཙོགས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་འོན་ལ་མཐུ་དང་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ་མ་མང་པོ་ཡོད་པ་སང་ང་ད་རང་ཚང་མས་དམིགས་པ་ཅོས་ཏེ་རྒྱལ་ལ་ཅོས་ཏེ་ཕུལ་ཐུབ་པས་ན་འོ་ད་བདེན་པའི་རང་དེ་ནས་ང་ཐག་ཆོད་དེ་ང་དང་བྱིན་རླབས་ནང་དངོས་གྲུབ་ཐོབ་ཅེས་ཡོད་དེ་ནོག་འོ་དེ་སྐྱོད་པ་སང་ད་གཙོ་བོ་སེར་སྣའི་གཉེན་པོ་ལ་ད་མཆོད་པ་འབུལ་བའི་ཡན་ལག་པོ་གསུང་བ་མཛད་དེ་ནོག་དེ་ནས་མཆོད་པ་འབུལ་བའི་ཡན་ལག་པོ་ལ་ད་བདག་པོས་ཡོངས་སུ་བཟུང་བའི་མཆོད་པ་དང་བདག་པོས་ཡོངས་སུ་མ་བཟུང་བའི་མཆོད་པ་དང་ལུས་འབུལ་བའི་མཆོད་པ་ཟེར་ཏེ་སྣ་ཁ་གསུམ་པོ་ཞུ་ཚར་ཏེ་ཡིན། འོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།